ཉིན་གཅིག་ང་རང་ཤི་བར་གྱུར་ཚེ། ང་ལ་གདུང་བའི་མེ། གར་སྟབས་ལྷུང་སྣང་གྱུར་ཀྱང་། ང་ལ་བརྩེ་བའི་མིར་མཆི་མའི་ཐིགས་རིམ་འཐོར་ངེས། ཉིན་གཉིས་པར། ངའི་མགོ་བོ་ནུབ་ལ་གཏད་དེ་ས་འོག་ཏུ་བཅུག་པ་ན། ང་ལ་གདུང་བའི་མིས་ངའི་དུར་སར་བལྟས་ཏེ་གདོང་ལ་འཛུམ་གྱིས་ཁེངས་ཤིང་། ང་ལ་བརྩེ་བའི་མིས་ཕྱི་མིག་ཙམ་ཡང་ལྟ་མི་ཕོད། ལོ་གཅིག་གི་རྗེས་སུ། ཆར་རླུང་གིས་དུར་སར་བཏབ་སྟེ། ངའི་བེམ་པོའང་ཡོངས་སུ་རུལ་ཚར་ཀྱང་། ང་ལ་གདུང་བའི་མིས་སྐབས་སྐབས་ཀྱི་མཛའ་གདུང་གི་ཞུ་གཏུག་སྔར་ལས་འདུག་སྔར་བཞིན་གདོང་ལ་ཞེ་སྡང་གིས་ཁེངས། ང་ལ་བརྩེ་བའི་མིས་ནམ་གུང་གི་དུས་སུ་ཁ་རོག་གེར་མཆི་མ་འདོན་ཞོར་སུ་ལ་སྡུག་ཡུས་བརྗོད་དམ། ལོ་10འི་རྗེས་སུ། ང་ལའང་བེམ་པོའང་མེད་དེ། ཤུལ་དུ་ལྷག་པ་ནི་རུས་པ་ཐར་ཐོར་ཙམ་མོ། ང་ལ་གདུང་བའི་མིས་ངའི་མིང་གསལ་མི་གསལ་ཞིག་ཡིད་དུ་ཡོད་པ་ཙམ་ལས་ངའི་ངོ་གདོང་ཡོངས་སུ་བརྗེད་པར་གྱུར། ང་ལ་བརྩེ་བའི་མིའང་ང་རང་ཡིད་ལ་འཁོར་དུས་ཡུད་ཙམ་ལ་ཁ་རོག་ཏུ་དྲིས་ན། འཚོ་བའི་རིམ་གྱིས་ཡོད་ཚད་དེ་ལྟར་ཧྲབ་ཧྲུབ་ཏུ་གྱུར་ངེས། ལོ་བཅུ་ཕྲག་འགའི་རྗེས་སུ་ངའི་དུར་ས་ས་རྒོད་དུ་གྱུར་ཀྱང་། ང་ལ་གདུང་བའི་མིས་ཀྱང་ང་རང་ཡོངས་སུ་བརྗེད་པར་གྱུར་ལ། ང་ལ་བརྩེ་བའི་མི་ཡང་ང་བཞིན་དུ་དུར་ལ་ཐིམ་པར་གྱུར། འཇིག་རྟེན་འདི་ངོས་ནས་བཤད་ན། ང་རང་རྨོངས་ནས་སྟོང་ཚང་རེད། ཚེ་གང་འབད་པ་བྱས་ན་རྩྭ་རྩེ་ཙམ་ཡང་ཁྱེར་མི་ཐུབ་ལ། ཚེ་གང་ཨ་འཐས་བྱས་ན་ཁེ་གྲགས་ཉག་མ་ཙམ་ཡང་ཁྱེར་ཐབས་མེད་དོ། ཚེ་འདིར་དབུལ་ཕྱུག་དང་ས་སྙོམས་གང་ཡིན་ཡང་། ནམ་འཇིག་གི་དུས་ན་ཚང་མ་མཐའ་མཇུག་གི་ལམ་དུ་རྒྱུག་དགོས་པས། ཕྱི་མའི་ཡུལ་ནས་གློ་བུར་ཕྱི་མིག་ཅིག་ལོག་ན་མི་ཚེ་ཧྲིལ་བོ་སྟོང་བའི་ངང་ལ་འཛད་པར་གྱུར་འདུག་སྟེ། སྡུག་བསྔལ་གྱིས་བསམ་ན་སྐད་ཙམ་བྱེད་མི་ཐུབ་ཅིང་། བཤགས་སྡོམ་གྱིས་བསམ་ན་ཡོད་ཚད་ཆེ་འདུག་དེ་བས་དགའ་སྤྲོ་ངང་འཚོ་བ་རོལ་ཅིག་མོ་རྒྱན་གྱི་ལྟ་སྟངས་དེ་ཚར་རྒྱུ་ཟིན་དུ་མེད། ཉེ་རིང་ཆགས་སྡང་མེད་ས་མེད་པས། ཉེ་རིང་ཆགས་སྡང་ནི་འཚོ་བའི་གྲུབ་ཆ་ཡིན་པས་རེད། རྟག་ཏུ་བདེ་སྐྱིད་ཀྱིས་ཁེངས་ཤིང་སོ་སོས་གང་ཅིག་རྩིས་སུ་འཛིན་འདོད་པ་དེ་རྩིས་སུ་འཛིན་རྒྱུ་གཙོ་ཆེའོ། འཇིག་རྟེན་འདི་ཕུན་ཚོགས་མ་ལུས་སེ་གོལ་གཏོགས་པའི་ཡུན་ཙམ་ཡིན་པས། ལོ་བརྒྱའི་རྗེས་སུ་ཡོད་ཚད་ནི་བྱེ་མ་སྤར་གང་ལས་ཅི་ཡང་མེད་དོ།